ཡ་ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ང་ཚོ་ཀུ་ལུ་ལུ་གཞིས་བྱེས་ལ་ད་ལྟ་དཔའ་བོ་བློ་དགའ་རང་བཙན་གྱི་ད་ལྟ་དོན་ཚན་གསུམ་པ་དུ་ཟིན་ཆ་དེ་ཡོད་རེད། ཨ་ནི་སློབ་གྲྭ་ནང་ལོགས་ད་ལྟ་ང་ཚོ་རེས་གཟའ་ལྷག་པ་བྱས་དེ་ནས་ལྷ་ས་དང་མཉམ་དུ་ཨ་ནི་ད་ལྟ་ཨ་ནི་མ་ཎི་འགྲོ་གི་རེད་བ། ད་ལྟ་སློབ་གྲྭ་ནང་སྟོན་ར། དང་པོ་ནི་ཀོ་ཧྥི་བཏུང་ར། སུབ་སོ་ཤིན། དེ་སློབ་གྲྭ་ནང་སྟོན་ཡིན་ད་ར། ལགས་སོ། ད་རེས་ཤེས་ཤེས་པ་རེད། ད་བློ་དགའ་རང་བཙན་ཁོ་རང་གི་ཁ་སང་ཉེ་ཆར་ཚང་མ་ཤེས་ཤེས་པ་རེད། འདི་ནང་བཞིན་མདང་དགོང་ང་ཚོ་ཀུ་ལུ་མ་ན་ལི་ས་གནས་ཁག་དྲུག་བྱས། དགེ་འདུན་པ་སློབ་གྲྭ་ལས་བྱེད་རྣམ་པ་སློབ་ཚང་མ་ཅིག་ཡོད་རེད། ད་ནི་ཡོད་རེད། ཚང་མ་ཡོང་ཅིག་ཧ་རུ་བ་རུ་ཕྱིན་ང་ཚོ་འདུག་ཕྱིན་ནས་གོམ་བགྲོད་འདུག་ཕྱིན་སླེབས་རེད་བ། ཀུ་ལུ་བར་དུ། ཨ་ནི་འདི་ནང་བཞིན་ཁྱོད་ཚང་མ་ལྟ་ཡོད་ཀྱི་རེད་བརྙན་ཐུང་། ལགས་སོ། ཨ་ནི་ད་རང་བཙན་ཆེད་དུ་ག་རེ་ཡིན་ནམ་དེ་བ་གི་རང་བཞིན་སླེབས་ཡོད་རེད་ག་བ་ཡིན་ན། ལགས་སོ། ཨ་ནི་ད་ལྟ་ང་ཚོ་སློབ་གྲྭ་ནང་ལོགས་ལ་ད་ལྟ་དེ་རེད་མ་ཎི་འགྲོ་གི་འདུག་ར། བློ་དགའ་རང་བཙན་ཁོ་རང་གི་ད་ལྟ་དོན་ཚན་གསུམ་པ་གི་ཨ་ནི་འདུག་ཕྱིན་གྱི་སྟོན་འོང་ར། ལགས་སོ། བོད་རྒྱལ་ལོ། ཨ་ནི་འོ་དེ་ཚོ་ཁྱོད་རང་ཚོ་ཊེ་རེ་ཝལ་བྱེད་པ་ནི་ཏིས་མི་འདྲ་ཨབ་ཌེ་ཊི་ཏིག་ཏིག་བྱེད་ར། དེ་ཚོ་ཆུ་གི་མི་འདྲ་ཆར་དུས་ལ་བ་ཨ་ནི་ལམ་ཁ་ག་བ་ག་ས་ལ་ཆུ་ལས་སོགས་པ་དང་ཅིག་ཡོད་ར། དེ་གནད་འགག་མང་པོ་འདུག་ར། ཨ་ནི་ཁྱོད་རང་ཚོ་ག་དུས་ནས་ཅིག་ཨབ་ཌེ་ཊི་ཏིག་ཏིག་བྱེད་ནི་ཡོད་ན་མ་ཤེས། རྗེས་ལ་སོ་སོ་པི་ལན་ཀེན་སེལ་བྱ་འགྲོ་ད་འོང་ཕྱིན། ལགས་སོ། ཨ་ནི་ཤེར་ཤེར་དུས་ཚོད་སྐར་མ་ཞིག་ཞུ་ར། འདི་ངའི་རྒྱབ་འདི་མཐོང་གི་དེ་འདི་ག་བ་རེད། ཁྱོད་ཚོ་ཧ་གོ་གི་ནི་ཀོ་མེན་ཊི་ནང་བྲིས་ཤིག་ད་ར། ལགས་སོ། བོད་ད་ལྟ་ཁྱོད་སེམས་སང་། ལགས་སོ། ཨ་ནི་ད་ལྟ་གནམ་གཤིས་ད། སྤྲིན་པས་འཁོར་འཁོར་འཁོར་དེ་མཐོང་གི་ད་དེ་ཆར་པ། ད་དེ་ལམ་དེ་ཆར་དུས་དུ་མོན་སུན་ན་ད་འདི་རེད་ད། ད་དེ་ཆར་པ་སིབ་སིབ་ཕབ་བསྡད་ཀྱི་རེད་ག་ལ་འདི་བཞིན་ནི་དེ་ནི་ཡ་ཨ་དལ་ཊ་ནལ་ཕྱོགས་ད་དེ་འགྲོ་ཨ་ནམ་དེ། ཆར་པ་ཡོད་པར་ད། ལགས་སོ། ཨ་ནི་ད་ལྟ་དོན་ཚན་གསུམ་པ་ང་ཚོ་དེ་སློབ་གྲྭ་ནང་ད་ལྟ་མ་ཎི་འགྲོ་དེ་རེད། ངས་སྟོན་འོང་རོགས། ཡ་ལགས་སོ། ཨ་ནི་འདི་དུ་ད་སི་ཊེཇ་དེ་ག་འདྲ་འདུག་ལས་ང་ཚོ་སྤུས་གཙང་ཞིག་འདུག་བ། ཡ་ཡ་ད་ད་ལྟ་མི་མང་ཚང་མ་འདུག་ཕྱིན་མ་ཎི་ས་ནས་ལགས་སོ། ཨ་ནི་སྟོན་འོང་རོགས། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ། བསྔོ་བ་ཐམས་ཅད་ནི་སོ་སོར་བཤགས་སོ། བསོད་ནམས་ཐམས་ཅད་ལ་ནི་རྗེས་སུ་ཡི་རང་ངོ་། སངས་རྒྱས་ཐམས་ཅད་ལ་ནི་གུས་ཤིང་གསོལ་བ་འདེབས་སོ། བདག་གི་བླ་ན་མེད་པའི་ཡེ་ཤེས་ཀྱི་མཆོག་དམ་པ་ཐོབ་པར་གྱུར་ཅིག་མི་མཆོག་རྒྱལ་བ་གང་དག་ད་ལྟར་བཞུགས་པ་དང་། གང་དག་འདས་པ་དག་དང་དེ་བཞིན་ཐ་མ་ནི། དེ་སྙེད་རྣམ་པ་མཐའ་ཡས་རྒྱ་མཚོའི་སྒྲ་སྐད་དང་། ཡ་ད་བོད་ཇ་བཏུང་རོགས། ཨ་ནི་ད་ལྟ་འདུག་ཕྱིན་ནས་ད་ང་ཚོ་ད་ཇ་བྷི་རེག་བྱས་སོ། ཨོ་ཁེ། ཡ་ནི་ད་འདི་ཧ་གོ་འདི་མ་ཎི་འདི་ཤེས་ཤུགས་མི་འདུག་མ་ཎི་འདི་ཁྱེད་འགྲོ་ད་ནི་སོ་སོ་དགེ་བ་བསགས་ཤིག་གི། ཡ་ལགས་སོ། ད་ད་ནི་འདུག་ཕྱིན་ཇ་བཏུང་རོགས། ཨ་ནི་མ་ག་རེ་ག་རེ་ཅིག་འགྲོ་ར། བྷི་རེཌ་ཟ་བྷི་རེཌ་ཟ། ཡ་འདི་བྷི་རེཌ་ཡ་འདི་བྷི་རེཌ་རེད་ལེ་ད། ཡ་ཡ། ཏོ་ཏོ་དེའུ་ར། ཕིཊ། ཕའིན། མ་ཎི་ཚར་སོང་ར། ཆུ་ཚོད་11་ཡོལ་ནས་སྐར་མ་10་ཟིན་གྱི་འདུག་དེ་ནས་བཞིན་ད་གནམ་ཐང་འགྲོ་འདུག་ད་ཏིས། ཏིས་གནམ་ཐང་འགྲོ་འདུག་འདུག་ཕྱིན་མི་མང་ཏིས་ཟིན། ཡ་ལགས་སོ། མ་ཎི་ཚར་སོང་ར། ད་ད་འདུག་ཕྱིན་ནས་སྦག་སྦག་འགྲོ་ས་ཞིག་བ། དེ་ལ་མོ་ཊ་འགྲོ་ས་དེ་སླེབས་པ་སྒོ་གཅིག་ཏུ་མི་ཅེས་ཤེས་ར། གང་ཞིག་ན་ཁ་སང་ད་ནང་ལ་ཀྲིན་ཀ་གྱེས་མ་ད་ཡིན་ན་པྲེ་ཤར་གྱི་རིགས་བཅུག་ཁ་སང་རའིཌ་འགྲོ་ར། ཨ་ནི་དམ་བག་དང་དེ་གི་ཚང་མ་དེ་ཡོད་ད་དེ་ར། དེ་པྲེ་ཤར་གྱི་ཡང་གཙང་མ་གཙང་རྐྱང་ཤེས་དོ། དེ་ཅི་ན་སོ་སོ་ནང་ལ་ཀྲིན་འགྲོ་ར། ངོ་ཕྱིན། ད་ནང་ད་འགྲོ་སྤྲོ་དེ་ར། ངོ་ད་ག་ལེན་པ། བའི་སྒོ་བཅད་ཤེས་ར། ད་ད་སྦག་སྦག་བཀྲུ་ག་འགྲོ་ཡིན་དེ་ཤེས་ར། ངས་དེ་ཨ་ཅག་སྦྱིན་པ་ཟེར་ལ་དེ་འདྲ། པུ་རོན་ཊ་དཔེ་ཞིམ་པོ་འདུག་ཟེར་ར། ད་པུ་རོན་ཊ་ཟ་ག་འགྲོ་ཡིན་པ། ཨ་ནི་འདུག་བཞིན་ལྟ་བ་ན་དེ་འདྲ་འདྲ་ང་ཚོ་འདི་ཆུ་ར་ཚང་མ་ས་བ་ར། དེ་མཐོང་འདུག་དེ་འདྲ་རྒྱ་གར་གཞུང་གི་རྒྱབ་བ་དེ་སློབ་གྲྭ་རྒྱབ་ལོགས་འདུག་ཞིག་འདུག་དེ་ཧང་སང་ཡག་པོ་རྒྱབ་ར། མཐོང་འདུག་འདི་ནང་བཞིན་དེ་འདྲ་ང་ཚོ་ཀུ་ལུ་དེ་འདྲ། གཞིས་ཆགས་ཀྱི་དེ་འདྲ་འོག་དེ་ནི་ཡ་གཅིག་རྒྱབ་ཡོད་ཆུ་ར་འོང་དེ་བས་ངས་སྟོན་འོང་ར་དེ་འདྲ་ཡོད། ལགས་སོ། ད་ལྟ་གནམ་གཤིས་ཐང་ཤག་དཔེ་ཡག་པོ་འདུག་དེ་ནས་ངེད་ཀྱི་དེ་ཨབ་ཌེ་ཊི་སྤྲད་ནས་ད་ལྟ་ཨ་དལ་ཊ་ནལ་ཕྱོགས་ཀྱི་ད་ལྟ་ང་ཚོ་ཅིག་ཡོད། དེ་བ་ལ་ཁ་སང་ནཱ་ལ་དེ་འདྲ་འདུག་འདི་ཆུ་ཡོད། ཁོ་ཆར་པ་བབས་ཕྱིན་ན་རི་ག་ནང་དེ་ཆུ་སླེབས་ཀྱི་དེ་ར། ལམ་ཁ་བྷི་ལོག་ཆགས་ཀྱི་རེད། ཡང་ཉི་མ་གཅིག་གཉིས་ན་སངས་འགྲོ་ར་ནས་ནང་ལྟ་ཡོད་ས་མ་རེད། ངས་ད་ལྟ་ལྟ་ར། འོང་ཕྱིན་མི་དེ་ནས་ཁྱོད་ཚོ་དེ་ཊི་རིབ་ཏུ་བསམ་བཏང་རྒྱུ་ནམ་དེ་ཨབ་ཌེ་ཊི་ལྟ་གི་དེ་ཕྱིར་ར་ཐང་པོ་ར་མ་རེད། ཨ་ནི་འགྲོ་ན་ཡག་ག་ར་བྱམས་པ་མཁར་དཀྱིལ་ད། ད་ད་ནི་དེ་ཨ་ཅེ་སྦྱིན་པ་གི་ཟ་ཁང་Tibetan Food Corner དེ་འགྲོ་ཡོང་པ། དེ་ རིམ་པ་གི་ཟ་ཁང་ལ་གཅིག་འགྲོ། ཨ་ནི་པོ་རོན་ཊ་ཅིག་ཟ་གོ་གི། ཡ་ལགས་སོ། ད་ཨ་ཅག་སྦྱིན་པ་གི་པོ་རོན་ཊ། Oh my god, པོ་རོན་ཊ་ཅིག། ད་ལྟ་ངེད་ཀྱིས་ད་ལྟ་མི་མང་པོ་རྩ་ནས་ཁུག་སོང་ར། ཨ་ཅག་སྦྱིན་པ་གི་པོ་རོན་ཊ་དེ་ཞིམ་པོ་ཞེ་པོ་འདུག་ཟེར། ད་ད་ལྟ་ཟ་ག་ཡོད་རོ། འདི་ཅི་ར་ནི་ང་པགས་པ་འཁྲུ་ག་འགྲོ་ཡིན། འདི་ནི་མ། Oh my god. པོ་རོན་ཊ་སྐམ་པོ་རེད་ཤག་ར། ཨོ་ལུ་གི་ནི་ཨོ་ལུ་གི་ཟེར་འདུག། སྐམ་པོ་སྐམ་པོ་འདུག་ཤིང་། ཡ་དེ་རེད་ལ་སྐད་གྲགས་ཆེན་པོ་པོ་རོན་ཊ་དེ། ཡ་སྦྱིན་པ། ཡ་སྦྱིན་པ། ཞིམ་པོ་བྱུང་སོང་། ཡ་ལགས། ཨ་ཅག་སྦྱིན་པ་གི་པོ་རོན་ཊ་ཟ་ཚར་ཡོད། ཞིམ་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་ཊེ་སི་ཊི་བྱེད་ག་ཤོག་ད། ཡིན་གཅིག་མིན་ཧ་གོ་ར། ཡ་ཞིམ་པོ་འདུག་ལགས་སོ། ཨ་ནི་ཡ་བའི་བའི། ད་ལྟ་ཡ་ལགས་སོ། ད་ད་ལྟ་འདུག་སེ་ནས་མ་ནང་ལ་འགྲོ་དེ་རོ། ཨ་ནི་པོ་རོན་ཊ་ཡ་ཞིམ་པོ་བྱུང་སོང་། ཁྱེད་རང་ཚོ་དེ་བདེ་བ་དེ་ངས་ན་ཧ་གོ་ར། ཨ་ནི་ཡ་ཡ་ཨ་འདི་སབ་ཇི་དེ་སི་ཉོས་རོ། ཚལ་རིགས་དེ་ག་ར་བ་ཉོས་པ། ད་ད་ལྟ་མ་ནང་འགྲོ་དེ་རོ། དེ་རྗེས་ལ་ཨ་ནི་སྦག་སྦག་འཁྲུ་ག་འགྲོ་ཡིན་ར། སྦག་སྦག་འཁྲུ་ས་ཅིག་ཨ་ནི་ཡོད་པ་གཙང་པོ་རྒྱུན་དེ་སྟོན་གོ། ཡ་ལགས་སོ། ད་ད་ད་དེ་ངའི་བིསྟ། ཨོ་ཧ་རོ་མོ། ག་ས་འདི་འོག་ལ་ཞུ་ཁེ་ས་ཀུ་ཅོ་སོང་། ག་རེ་ཁེ་མ་མ་གོ་ལ། ཁེ་ནི་ཀོ་ཞུ་ཁེ་ས་འོག་ལ་ཡོ། དེ་བེ་ལི་དོ། ད་འདུག་ཞིག་ད་འདྲ། སྦག་སྦག་འདུག་ས་ཚོར་ཀྱང་ཞིག་རེད་དོ། ད་འདི་མ་བཀྲུས་ན་མི་འདྲ་ནི་རྗེས་ལ་པྲོབ་ལེམ་དེ་ལ་ཅིག་སྦག་སྦག་གཙང་མ་བྱས་ཏེ་དཔེ་གལ་ཆེན་པོ་རེད། ཆུ་སེ་ཐོང་ད། Oh my god. ད་འདི་ཁ་སང་ལས་ལས་ཅམ་འདི་ལག་པ་འཆང་བར་མི་ད་དོམ་ད་བར་ས་རེད་ཤེ། ཡ། ད་ཁོ་ར་འདི་རེད་ཤག་ཐོང་ད། ཅན་སེར་འདི་འདི་གི་ད་ཉང་ཞིག་གོ་ཆུ་སུ་ད། ཡ་ད་ནི་ང་མི་འདུག་ད་སྦག་སྦག་བཀྲུས་ཏེ་དེ་འདྲ་མི་ཡོད་ར། པྲེ་ཤར་གི་བཀྲུས་གཞན་པ་ཆ་ང་ཅིག་ཡོད་ན་ང་རང་ནང་བསྡད་བཀྲུས་ཡོད་ར། ཆུ་བཀྲུས་ཡོད་ར། ད་འདི་དེ་རོ་ཊི་རིབ་འགྲོ་ར་ཉི་མ་གསུམ་ཙམ་ཁ་ཅིག་ཆར་པ་དང་ཆུ་དཔེ་ཌ་སི་ཊི་དཔེ་ངན་པ་དེ་དེ་ད་འདི་པྲེ་ཤར་ཀོ་ར་གི་མེ་རེ་གཙང་མ་བཟོས་ར། ཡ་ཡ་ད་འདི་ནས་ཞིག་ཁ་སང་ལཱ་སི་ཊི་རིབ་དེ་ཀི་ལོ་མི་ཊར་དེ་མཐོང་གི་འདུག 800། 800 འདི་ནས་ད་20་མ་སྐམ་བྱེད་རོ། ཨ་ནི་ཀི་ལོ་མི་ཊར་780། 780་ཟེར་ན་80། དེ་རེད་ད་དེ་མོ་ཞིག་ཆེ་ཞུ་རོ། ཨོ་ཀེ། ད་ཡ་ཡང་སུ་ད་དེ་བ་སྣུམ་ཐིག་གཅིག་གཉིས་གསུམ་བཞི། ཐིག་བཞི་ལྷག་ཏུ་ད་ག་ཙམ་སུ་ལས་ནས་ཕུལ་ལུན། ཐིག་བཞི་སྟོན་གི་ད་གཉིས་སང་ཡོང་གི་མ་རེད། ཡ་ཡ་མི་གམ་དུ་ད་སྦག་སྦག་ཞིག་བཀྲུ་ག་འགྲོ་རོ། ཡ་ད་ད་ང་དེ་སྦག་སྦག་བཀྲུ་ས་ལ་ཡོང་ཡིན་རོ། སྦག་སྦག་མོ་རི་ཟེར་ང་ཚོ་ད་ཟམ་པ་འགྲོ་ས་ཡོད་དེ་པར་ཀིང་རེད། ཀུ་ལུ་ཀེམ་གི་ད་དེ་ཚུ་དེ་ག་རང་ལ་ཡོད་ར་ལ། ང་དེ་ག་རང་དེ་ད་ངའི་ངོ་ཤེས་པོ་ཞིག་ཁོ་གི་རེད། དེ་ལ་ང་མཚམས་མཚམས་སྦག་སྦག་ད་ཚོ་བོ་ཤི་ན་ལོ་ཆེ་རོ། དེ་ཌ་སི་ཊི་གི་ར་དམ་ད་བཀྲུས་ནི་མ་ཐལ་དེ་འདི་རོ། དེ་སྐབས་ལ་ནི་ངས་དེ་པྲེ་ཤར་དེ་བཀྲུས་རོ། ཅེས་ཞུས་ཡ། ནམ་རྒྱུན་ནོར་མལ་རའིཌ་འགྲོ་ཙམ་པ་ཅིག་ཚོ་བོ་ཏིས་ཆེ་གི་ད་ཆུ་གི་དེ་ད་ང་རང་ནང་རང་བཀྲུས་གི་རོ། ནང་ནང་བཀྲུས་ཡོ། ཡ་ཡ་ད་ད་ད་སྦག་སྦག་བཀྲུས་དེ་མ་གཙང་པོ་རྒྱུད་ཀྱི་ད་ད་ཆུ་རགས་རྒྱ་གར་གཞུང་གི་ལས་ཀ་ཅིག་ར་འོ་སྟོན་འོ་རང་ངས། ཡ་ལགས་སོ། ཡ་སྦག་སྦག་འདྲ་ཞིག་རེད། यार, सबसे रेयर है ये। व्हाइट बाइक बन गया। ये किसका बाइक है? व्हाइट बन गया। ད་ད་སྦག་སྦག། ཡ་ལགས་སོ། རེད་སྦག་སྦག་གཙང་རྐྱང་ཆགས་འདུག་རོ། ཡིན་ནའི་འདི་ད་སེམས་པ་ཡ་ལྷོད་ལྷོད་ཆགས་མ་སོང་ལས་ཀྱང་སྒོ་ནས་ང་རང་ནང་ལ་བཀྲུས་ཡིན་པ་དང་བྱས། འདི་གས་ད་གང་ཞིག་ཨེ་ཀེ་ས་ར་གར་དེ་བུ་ནང་གང་ཞིག་དེ་མོ་ད་རའིཌ་འགྲོ་ར་ཙི་སི་ས་ཡོད་པ་ར་སྐད་ཞུ་བ། ཡང་ཡང་དེ་གོ་སྐད་ཞུ་བ་ད་ནི་སྐད་ན། ཀེ་ས་ནོར་མལ་རེད། जब राइड जाएगा ना स्क्रैच तो पड़ेगा पड़ेगा ཟེར་མོ་འགྲོ། ཨོ་སི་སི་ཕ་གུ་དུ་ར་འདི་ན་ཤི་དེ་འདྲ། དུ་སྟེ་ཡོད་ག་ལ། ད་དེ་འདྲ། ཆར་པ་སི་སི་ཕ་གུ་དུ་ར་སྦག་སྦག་བཀྲུས་ཚུར་ཡོང་བསམ་པ། འདི་ན་ཤི། དུ་སྟེ་ཡོད་ག་ལ་ཆུ་ཡོད་ར། ད་ཆུ་ལོག་ལས་ན་ཉག་ཟེར་སོང་མ་ལས་ཀྱང་འདུག་ཟེར་ར། ད་ཡང་ཆར་པ་སི་སི་བབས་སོ། ད་ཅི་ད་ཁ་ར་མོན་སུན་ར་འདི་ཡིན་དེ་ད། ཆར་པ་ཧོབ་སྟེ་མ་ཧོབ་བབས་པ་ར་ད་ད་རི་མ་གཙང་པོ་རྒྱུན་ཏིས་སྟོན་རོ། ཁ་སང་ལས་ཀ་དེ་ཁོང་ཚོ་ག་ཚོད་བྱེད་འདུག་འདི་ནི་བརྙན་ཐུང་དེ་གར་ཙམ་ཞིག་ཡིན་རོ། ད་ཆར་པ་བབས་པ་མཐོང་གི་འདུག་ད་དེ་འདྲ་འདུག་སེ་ཡོད་ག་ལ། ཁ་སང་ང་ཚོ་དེ་རྒྱང་འདུག་སེ་དེ་མ་ཡོད། འདུག་སེ་བླངས་འདུག་ཟེར་མཐོང་འདུག་ཡ། ཁ་སང་འདི་ལ་སྟེགས་བུ་འདུག་རོ། ད་འདི་ནི་མ་འདི་གསར་པ་འདུག་སེ་བླངས་འདུག་ད་འདི་ནི་མ་སུ་འགྲོ་བར་གོ་བ་སུ་བྱེད། འདི་ནི་མ་སུ་ཕྱིན་ཁོང་ཚོ་ས་གིན་འདི་ངས་འདི་གཏོང་གི་ཡོད། འདི་ས་ཡང་ཞིག་འདུག་ད་ཆར་པ་སིབ་སིབ་བབས་ཀྱི་འདུག་རོ། འདི་ཕྱི་མ་སུ་འགྲོ། ཨ་ནི་མ། ད་རེས་ཀྱི་བརྙན་ཐུང་འདུག་སེ་འདི་ག་རང་ཙམ་ཞིག་རོ། འདི་མ་སུ་སྐྱོང་རོ། ཡ། འདི་རྒྱ་གར་གཞུང་གི་ལས་ཀ་རོ། འདི་བེ་སི་ག་ནས་ཟེར། ཡ། ད་ད་ལྟ་ཆར་དུས་ལ་ཐུ་ཡ་མེད་ད། ཆུ་ག་དུས་ཆུང་པོ་ཆགས་མེད་དེ་ད། ད་བ་དལ་ཕར་བྱས་ད་ཅིག་ཡོད། ཧི་མ་ཅལ་ཕྱོགས་ལ། འོ་འདི་ག་དུས་ཡོང་མེད་ཧ་གོ་ཡ་མེད་ད། ད་འདི་གི་ཏིས་མགྱོགས་པོ་ཡོང་སོང་ནས་ཧ་གོ་རང་ཟེར་བ། ད་གང་ན་མ་བཟོས་ཏེ་མགྱོགས་པོ་ཡོད། གཞན་པ་འདི་པོ་ར་སྟོང་པ་བཤད་ན་རྗེས་ཆུ་ལ་འདི་ཡང་ཆུ་འཛུལ་རེད་དཔེ་ཉེན་ཁ་ཚོ། ད་འོ་འདི་རྒྱ་གར་གཞུང་གི་ལས་ཀ་རུ་སི་ག་རེ་ག་ཙམ་འདུག་ཚ་གི། ཡ། ད་ཁ་སང་དེ་ས་ག་ཚོད་ཏོག་ཏོག་བཟོས་འདུག་ད་ས་པི་ལེན་ཆུ་གི་ཅི་བྱེད་ན་ག་ཧ་མོ། ཡ་ཡ། ད་འཇམ་པོ་དེ་ད་བཟོས་ཏེ་མ་པ་འདུག་ཁོ་ཚོ་ཡ་དེ་འདྲ་གང་མི་འདུག་འདུག་གནམ་གཤིས་དེ་ད་འདི་འདུག་ད་ཆར་པ་མི་འདུག་སོང་ཆར་པ་བབས་པ་ཞིག་ད་མོན་སུན་འདུག་འདི་གི། ཡ་ལགས་སོ། འདི་འདྲ་བྱིན་ད་རེས་ཀྱི་ཨབ་ཌེ་ཊི་ཡོད། མཐོང་གི་འདུག་ད་ཁོ་ཚོ་ག་རེ་ག་ཙམ་མགྱོགས་པོ་བཟོས་གནང་གི་འདུག་འདི་ལམ་ཁ་བར་རུ་ལ་རྒྱག་མཁན་རྒྱག་མཁན་འགྲིག་གི་འདུག་འོ། ད་ཆར་པ་དེ་བབས་ཀྱི་འདུག་སིབ་སིབ། ད་མོན་སུན་ཆར་པ་རེད་འདི། འདི་ཆུ་བལྟས་ཡོད་ན། ཡ་ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་དེ་གར་ཙམ་ཞིག་ར། ཨ་ནི་མཐའ་མ་དེ་ལ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། ལགས་སོ།